Number of Tibetans who recently have died. ཕྱི་ཟླ་7པའི་ཚེས་6ཉིན་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་བརྒྱུད། རྒྱ་ནག་གཞུང་གིས་ཕྱི་ལོ་2020ཕྱི་ཟླ་9པའི་ནང་བོད་རང་སྐྱོང་ལྗོངས་དིང་རི་རྫོང་ནང་ཆགས་པའི་སྟེང་འགྲོ་དགོན་པའི་གྲྭ་ཆོས་རྒྱལ་དབང་པོ་ལགས་ལ་ལོ་20དང་། གྲྭ་བློ་བཟང་སྦྱིན་པ་ལགས་ལ་ལོ་19། གྲྭ་ནོར་བུ་དོན་གྲུབ་ལགས་ལ་ལོ་17དང་། གྲྭ་ངག་དབང་ཡེ་ཤེས་ལགས་ལ་ལོ་5བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་གནང་སོང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཐད་ཀྱི་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས། ཐེངས་འདིའི་རྒྱ་ནག་གཞུང་གིས་སྟོད་དིང་རི་སྟེང་འགྲོ་དགོན་པའི་དགེ་འདུན་པ་བཞི་ལ་རྒྱུན་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ནག་ཉེས་ཇི་ཡིན་ཁ་གསལ་གང་ཡང་མེད་པར། དེ་ལྟ་བུའི་ཉེས་པ་ལྕི་བོ་བཀལ་བ་ནི། འགྲོ་བ་མིའི་ཐོབ་ཐང་ཚོགས་པས་དེ་སྔོན་ཤེས་རྟོགས་བྱུང་མྱོང་མེད་པ་སྐྱོན་བརྗོད་གནང་སོང་། ཤོག་གྲངས་61ཅན་གྱི་ཞིབ་འཇུག་སྙན་ཐོ་དེ་ནི། སྟེང་འགྲོ་དགོན་པའི་གྲྭ་བ་རྣམས་ལ་དྲག་གནོན་བྱས་པའི་སྐོར་དང་། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཆོས་ཕྱོགས་ལས་དོན་ལ་དམ་དྲག་བྱས་པ། དུས་རྒྱུན་དུ་བོད་རིགས་ཐོག་བཙན་གནོན་དང་། མི་རིགས་དབྱེ་འབྱེད་སོགས་བོད་ནང་གནས་ཚུལ་ཁྱབ་སྤེལ་དང་འབྲེལ་ནས། དམ་དྲག་ཧ་ལས་པའི་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རྣམས་མངོན་གསལ་གནང་ཡོད་པ་རེད་འདུག། Serious human rights violations across China. This is ཁོང་གིས་ད་དུང་སྟེང་འགྲོ་དགོན་པའི་གནད་དོན་དེ་ཡིས་རྒྱ་ནག་གཞུང་གིས་བོད་ནང་གི་རྒྱ་ནག་དཔོན་རིགས་རྣམས་ལ་གནོན་ཤུགས་ཆེན་པོ་སྤྲད་དེ། རྒྱ་གཞུང་གི་ཆབ་སྲིད་ལྟ་སྤྱོད་ལ་མི་འདོད་པའི་རྣམ་འགྱུར་སྟོན་མཁན་བོད་མི་ར་འཕྲོད་བྱེད་དགོས་པའི་བཀའ་བཏང་པ་ལྟར། བོད་མི་རྣམས་ལ་ཉེས་འཛུགས་བདེན་པ་མ་ཡིན་པ་དེ་འདྲ་བཙུགས་ཏེ། ཉེས་ཆད་ཧ་ལས་པའི་ཚབས་ཆེན་པོ་དེ་འདྲ་བཏང་གི་ཡོད་པ་གསུངས་སོང་། དེ་ཡང་སྙན་ཐོའི་ནང་གྲྭ་ཆོས་རྒྱལ་དབང་པོ་ལགས་ཀྱིས་ཕྱི་ལོ་2019ཕྱི་ཟླ་9པའི་ནང་བོད་ཀྱི་རྒྱལ་ས་ལྷ་སར་བསྐྱོད་སྐབས། ཁོང་གི་ལག་ཐོགས་ཁ་པར་ལྷ་སའི་ཟ་ཁང་ཞིག་གི་ནང་ལུས་པའི་རྗེས། དེ་རྒྱ་ནག་ཉེན་རྟོག་པའི་ལག་པར་རག་ཡོད་པ་རེད་འདུག། ཁོང་གི་ཁ་པར་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། བལ་ཡུལ་ནང་གནས་སྡོད་བྱེད་མཁན་གྲྭ་བ་ཁག་ཅིག་མཉམ་དུ་བརྡ་འཕྲིན་བརྗེ་ལེན་བྱས་ཡོད་པ་སོགས་དང་། དེ་བཞིན་ཕྱི་ལོ་2015ལོར་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཕོག་པར་རྒྱབ་སྐྱོར་སླད་བོད་ནས་བལ་ཡུལ་ནང་རྟེན་གཞི་བྱས་པའི་སྟེང་འགྲོ་དགོན་པའི་ཡན་ལག་དགོན་པ་དེར་དངུལ་ཞལ་འདེབས་བརྒྱབ་པའི་ཟིན་ཐོ་རྣམས་ཁོང་གི་ཁ་པར་ནང་མཐོང་བའི་རྗེས། རྒྱ་ནག་གཞུང་གིས་སྟེང་འགྲོ་དགོན་པར་གློ་བུར་དུ་བཙན་རྒོལ་བྱས་ཏེ། སྐབས་དེར་གྲྭ་བ་མང་པོ་འཛིན་བཟུང་བྱས་ཡོད་པ་རེད་འདུག། ད་དུང་དོན་རྐྱེན་དེ་ཡི་རྐྱེན་སྐབས་དེར་གྲྭ་བློ་བཟང་བཟོད་པ་ཞུ་བ་ཞིག་གིས་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོ་ལ་ངོ་རྒོལ་མཚོན་ཆེད་རང་ཤི་བརྒྱབ་ཡོད་པ་མ་ཟད། སྤྱི་ལོ་2020ལོར་གོང་གསལ་གྲྭ་བ་དེ་དག་ལ་གསང་བའི་ཐོག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། ཡང་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། In particular, the Tibet Autonomous Region, which is the focus of this report. སྟེང་འགྲོ་དགོན་པའི་གནད་དོན་འདི་ནི་ཛ་དྲག་གནད་དོན་ཞིག་ཡིན་པ་དང་། ད་རེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཞིབ་འཇུག་སྙན་ཐོ་དེ་ཡིས་རྒྱ་ནག་གཞུང་གིས་ཞི་བའི་ཐོག་ནས་དམར་ཤོག་སྲིད་གཞུང་གི་ཆབ་སྲིད་ལྟ་སྤྱོད་ལ་མི་འདོད་པའི་རྣམ་འགྱུར་སྟོན་མཁན་ཚང་མར་འཆར་གཞི་དང་ལྡན་པའི་ཐོག་ནས་དྲག་གནོན་ཁྱབ་ཆེར་བཏང་གི་ཡོད་པ་མ་ཟད། ད་ལྟ་ཞི་ཅིན་ཕིང་རྒྱ་ནག་དམར་ཤོག་རྒྱལ་ཁབ་ཀྱི་སྲིད་འཛིན་དུས་ཡུན་གཉིས་པ་དུ་བསྐོས་པའི་རྗེས། བོད་ནང་ཆབ་སྲིད་དྲག་གནོན་སྔར་ལྷག་སྡུག་ཏུ་ཕྱིན་ཡོད་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་ཡང་འགྱུར་བ་གང་ཡང་ཕྱིན་མེད་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་དགེ་འདུན་པ་དེ་ཚོ་ད་ལྟའི་ཆར་ལྷ་སའི་ཉེ་འགྲམ་གྱི་བཙོན་ཁང་ཞིག་གི་ནང་བཙོན་འཇུག་བྱས་ཡོད་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།